མ་ཛར་གེ་སི་ཧའུ་སི་ལབ་ཡ་ཞིག་དེ། གེ་སི་ཧའུ་སི་མ་ཛར་གེ་སི་ཧའུ་སི། གེ་སི་ཧའུ་སི་ཁང་པ། སྒོར་མོ་2500་ཤག་ད་མར་བབས་དགོས་ད། མ་ཛར་གེ་སི་ཧའུ་སི། སྦེལ་ཀུ་པེ་ནས་ཚུར་ད་ལྟ་ང་ཚོ་སྤོ་རོང་ཀེམ་འགྲོ་ས་ཅིག་བ། འོ་དེ་སྤོ་རོང་ཀེམ་ལ་ཕར་མ་འགྲོ་བྱས་ཚུར། ཧ་ལི་གུ་རི། ཧ་ལི་གུ་རི་ཧ་ལི་གུ་རི་ལབ་ཡ་ཞིག་འདུག་བ། དེ་ཧ་ལི་གུ་རི་ལབ་ཡ་ཞིག་འདུག་འོ་དེ་གི་ས་ཆ་དེ་ནས་ཚུར་ཡོང་བྱས་ཨ་ནི་འདི། བྱ་དེ་ཕཱམ་ཆེན་པོ་ཞིག་སླེབས་ཀྱི་འདུག་བ། འོ་འདི་སའིཌ་ལ་འགྲོ་གི་འདུག་ཨ་ནི་འདི། མིར་ཛ་ར་ལབ་ཡ་དེ་ཕཱམ་དེ་མཐོང་གི་འདུག་ཟེར། འོ་འདུག་ཟེར། འདི་ས་ཆ་འདི་རེད། འདི་སུ་མིང་པུལ་འདི་ཆུ་གཙང་མ་གཙང་རྐྱང་རེད་ད། ད་རེས་རང་བརྗེས་སོང་ད་ལྟ་རང་ཆུ་ག་ཚོད་ཆུ་རྙིང་པ་འདི་ཚོ་པུ་ར་བཤོས་སོང་། ད་ལྟ་རང་བརྗེས་སོང་ཞེས་རྣམ་པ་ཚོ་རེད། འོ་འདི་རེད། ཆུ་ཧེ་གཙང་མ་འདུག་ད། ད་ལྟ་མི་སུ་བཅད་མི་འདུག་འོ་འདི་རེད་ད། ཨ་ནི་ས་ཆ་དེ་ཏུ་རི་པིག་ཨ་ནི་སིལ་ཝར། ཀོ་ཧྥི། བྷེག་པེ་པར་མང་པོ་ཞིག་འདུག་ད་དེ་ལ། ཨ་ནི་པ་རུ་པ་རུ་དང་འཆམ་ས་ཡག་པོ་དང་ཤིང་ཏོག་བྱས་ཁྲིམས་ནག་ག་བ་དེ་ནས་དེ་བསྡད་པ་སོ་སོ་བསྡད་པ། འོ་དེ་འདྲ་རེད། ད་ལོས་དེ་ཧོན་དེ་ནས་པ་ཨ་འགྲོ་བ། ཆུ་དེ་ནས་བསྟན་ཚ་སོ་ཨ་རྣམ་པ་ཚོ་རེད། འོ་འདི། སྦེལ་ཀུ་པེ་ནས་ཚུར། སྤོ་རོང་ཀེམ་འགྲོ་ས་ལམ་ཁ་དེ་ཕྱིན། ལག་པ་རའིཊ་ཕྱོགས་ལ་སྤོ་རོང་རེད་འགྲོ། ལེབ་ཕྱོགས་ལ་མཚོ་ཡོད་ས་ཅིག་ལ་དེ་ནས་ཚུར་ཡོང་གི་འདུག་འདི་ས་ཆ་དེ་སླེབས་ཀྱི་འདུག་མཚོ་ཡོད་ས་ནས་ཚུར་ཤར་རྒྱག་སྦག་སྦག་བཏང་ཕྱིན། ཡང་། ཕར་ཕྱོགས་རའིཊ་ཕྱོགས་ལ་མ་འགྲོ་བྱས་ལེབ་ཕྱོགས་ལ་ཚུར་འཛུལ་གྱི་འདུག་དེ་ཇ་ཚོང་ཁང་ཆེན་པོ་ཞིག་འདུག་བྱ་དེ་སྒོ་ང་ཚོང་ཁང་དེ་འདྲ་ཆེན་པོ་ཞིག་ཕེག་ཊི་རི་ཆེན་པོ་ཞིག་འདུག་འོ་འདི་ནས་ཤར་རྒྱག་འགྲོ་དང་། འདི་པ་ར་འདི་ལ་ཐུག་དང་ལམ་སང་། སྒེར་འདི་འདྲ་ཞིག་བསྡད་སྲིད་ན་ཚང་མ་ཚོ། འོ་འདིར། འོ་དོ། སྒེར་ཕ་ག་དེ། འོ་འདི། འདི་ཕཱམ་ད་དེ་ཚོ་ག་འདྲ་ཡག་པོ་ཤིང་སྡོང་ད་དེ་འདྲ། ཕར་བ་འཁྱམ་ས་འདུག་ཕ་ག་བསྡད་ས་འདུག་དཔེ་མ་སྲིད་སྐྱིད་པོ་རེད་ཤག་བསམ་བློ་བཏང་མེད་ན། ང་ཚོ་ཕ་གའི་ཆུ་སྲིན་གྱི་ཆུ་རྒྱལ་ས་དུ་བ་ལ་སྐད་དེ་འདྲའི་ཤིང་སྡོང་དེར་བསྡད་ས་ཁོ་རང་མེད་པ། སྒོར་མོ་200་རེད་ཆུ་ཚོད་ལ། དེ་ལ་ནི་སྒོར་མོ་150་ལ་ག་ཚོད་རྒྱག་གི་རེད་ཆུ། ཆུ་ཚོད་ཧིསབ་ཁོ་རང་མི་འདུག་ཨོ་ག་ཚོད་རྒྱག་གི་རེད་ཤག་ཨ་ནི་ཁ་ལག་ཁྱེར་ནས་ཡོང་སོ་སོ་སྐྱིད་པོ་བཏང་ཞབས་བྲོ་འཁྲབ། འཁྲབ་ས་ག་རེ་འཁྲབ་ནས་ག་བ་འཁྲབ་ནས་འཁྲབ་འཁྲབ་རེད་ཞབས་བྲོ། གཞས་རེ་བ་བཟོས་བྱས་ན་ཁ་ཤས་བཟོ་ཡ་དགའ་པོ་འདུག་ཨ་ཁ་ཤས། ཡུ་ཊུབ་ལ་འོ་དེ་འདྲ། དཔེ་མ་སྲིད་འཁྲབ་ས་བསྡད་ས་དཔེ་མ་སྲིད་ཡག་པོ་འདུག་ཤོད། ཀོ་ཀོ་ནཊ་ཕ་ནི་པ་ཕ་གི་ན་ཕ་ནི་པ་དཀྱིལ་ལ་ཕྱིན་བྱས་ཤིང་སྡོང་པ་ར་དོ་འཁྲབ་ནས་ག་འདྲ་བྱས་ནས་དཔེ་ཡག་པོ་རེད་ཤག་ས་ཆ་དེ་འདྲ་འདུག་ག་ཡིན་དེ་ཡག་པོ་འདུག་སྤུ་གུ་ཆུང་ཆུང་རེ་པིང་རྩེ་ས་དེ། སྤུ་གུ་ཡིན་ན་དེ་པིང་རྩེ་ས་འདུག་བ། དེ་བ་དེ་པིང་རྩེ་ས་འདུག་བ། ཤུར་བཏང་ས་འདུག་བ། འོ་དེ་ཤུར་བཏང་ས་དང་པིང་རྩེ་ས་དེ་འདུག་བ། སྤུ་གུ་དེ་སྤུ་གུ་ཆུང་ཆུང་ལ། འོ་དེ། འོ་འདུག་སེ། འདི་ད་ལྟ་ང་གཅིག་པོ་ཡིན་དེ། འོ་འདུག་སེ། དེ་རྡོབ་རྡོབ་བྷའིག་རེད། རྡོབ་རྡོབ་དཀར་པོ་བྷའིག་རྡ་རམ་ས་ལ་ཧི་མ་ཅལ་པར་དེཤ། མེག་ལོར་གན་ཇ། འོ་འདི་ད། Interceptor 650། Full power. འོ་འདི་ད་ full power. Look at everybody. HP39E4285. Mister Dop Dop Karpu's bike. 650 Interceptor. All around India. The last south here. Now this time I'm leaving south. I will shoot this picture. Yeah, small farms. Very nice. The many tree. འོ་འདི་དཔེ་སྐྱིད་པོ་འདུག་ཕེབས་ཤོག་ཆུ་འདི་ཚོ་ཚང་མ་བཏོན་ཚར་ཡིན། ཤིང་སྡོང་འདི་འདྲ་ལ་སོ་སོ་གི་ཞལ་ཁྲམ་ན་ཞལ་ལག་དེ་ཚོ་འཁྱེར་ཡོང་དེ་ཕྱིན་གླིང་ག་འདྲ་བོ་བྱས་ནས་སོ་སོ་ཞལ་ལག་འཁྱེར་ཡོང་ཟ་བྱས་ནས་ཟ་ཨ་ནི་སྐྱིད་པོ་ཡོད་རེད་བ། ཡིན་ནའི་དེ་ཞལ་ལག་བཙོང་ཡ་མི་འདུག་ད་ཡང་། དེ་རྒྱལ་ས་དེ་ངས་ན་ཁོ་རང་ཚོ་ལ་ཁ་ལག་ཡོད་པ་རེད་བ། ཡིན་ནའི་ང་ཚོ་ཡང་ཆུ་རྐྱལ་ག་ཡོང་ཡ་དེ་སོ་སོ་གི་ཁ་ལག་རེ་འཁྱེར་ཡོང་ཨ་ནི་ཤིང་ནགས་དུ་བ་ཕྱིན་ཨ་ནི་ཁ་ལག་ཟས་ལྷོད་ལྷོད་བྱས་ནང་མི་ར་ཡིན་རེད་ན། འོ་དེ། ཡང་ཨ་འདྲི་དང་ཨ་འདྲ་འདྲ་བོ་དེ་འདྲ་ཡང་སྐྱིད་པོ་བཏང་ཡང་སོ་སོ་ཡང་སོ་སོ་སོ་ཁྲིད་ཡ་ཡོད་རེད་བ། ཡང་སྤོ་བོ་རྨོ་ཡིན་ན་སྤོ་བོ་རྨོ་དགའ་པོ་བྱས་ཡོད་རེད་བ། ཡང་འདི་འདྲའི་ཤིང་སྡོང་ལ་ཡང་ཁག་ཁག་འདུག་ད། སྤོ་བོ་རྨོ་འགྲོ་ས་ཤིང་སྡོང་ཁག་ཁག་འདུག་ཨ་འདྲ་དང་ཨང་ཀལ་དང་ཨ་འདྲི་ཁག་ཁག་འདུག་ཡང་ཕོ་གསར་མོ་གསར་ཁག་ཁག་འདུག་འགྲོ་ས་མང་པོ་འདུག་ད། འོ་འདི། ད་ལྟ་ཁྱེད་རང་ཚོ་ཁ་ཤས་ཧ་གོ་གི་མ་རེད་ཉིན་བྱེད། དཔེ་ཡག་པོ་འདུག་ད་སྐྱིད་པོ་ཞེ་པོ་འདུག་དེ་ས་ཆ་དེ། ད་ལྟ་ཆུ་གཙང་མ་གཙང་རྐྱང་རེད་ཤག་རྣམ་པ་ཚོ་ཕེབས་ཡིན་ན། འོ་འདི་ཞུ། ད་ངས་ག་ལེ་བྱས་ཡར་བཀྱག་པ་འདུག་ཟེར་ནས། ག་ ཁང་པ་དེ་སྒང་ལ་བཟོ་ཟེར་ཡག་འགྲོ་གི་ད། ཨོ་ད་འདུག་སེ་ཕར་འགྲོ་ད། ཕར་ནས་མར་འདུག་སེ་མར་ཕབ་གིན་ད། ཨོ་འདུག་སེ་ཨོ་འདུག་སེ། ལགས་སོ་ད། Okay. Now start for photography སུ་རེད་ངར་ད། Tenzin Dorjee is McLeodganj། དེ་སྐུ་མདུན་ལས་སྐུ་ཞབས་ཐུབ་བསྟན་ལགས། Pure son, Mr. Tenzin Dorjee is Dr. Karpo. Okay, everybody. Bye.